རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་3པའི་ཚེས་19རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེ། ཁ་སང་ཕྱི་ཚེས་18ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ Doctor Martin Luther King Junior གྱི་སྲས་དང་ཁོང་གི་ནང་མི། དེ་བཞིན་ཁ་ན་ཌའི་ཝེན་ཀུ་ཝར་ནང་རྟེན་གཞི་བྱས་པའི་ཏཱ་ལའི་བླ་མའི་ཞི་བདེ་དང་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་འགྲོ་བ་མི་རིགས་ཐམས་ཅད་གཅིག་མཚུངས་ཡིན་པ་ངོས་འཛིན་བྱེད་དགོས་པ་དང་། མི་ཚང་མ་གཅིག་གྱུར་གྱི་འདུ་ཤེས་འཛིན་ཏེ་གོ་ལ་སྤྱི་ཡི་འགན་འཁུར་ལེན་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་བཞིན་མཇལ་ཁ་གྲུབ་མཚམས་སྐུ་ཡི་དབྱིན་སྐད་གསུང་སྒྱུར་ཟུར་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་ད་རེས་ཀྱི་མཇལ་ཁ་དེ་གཙོ་བོར་ Doctor Martin Luther King Foundation དང་ཝེན་ཀུ་ཝར་ནང་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་ཞི་བདེ་དང་ཤེས་ཡོན་བསྟི་གནས་ཁང་གཉིས་ཟུང་འབྲེལ་གྱིས་ལོ་རྗེས་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་ཀྱི་ཡོད་པ་དང་བསྟུན་ནས་༸གོང་ས་མཆོག་གི་དགོངས་གཞི་སྟེ་འགྲོ་བ་མིའི་བཟང་སྤྱོད་གོང་མཐོར་གཏོང་ཐབས་དང་འབྲེལ་བའི་བསླབ་གཞི་དེའི་འོག་སློབ་ཕྲུག་ས་ཡ་9ལྷག་༸གོང་ས་མཆོག་གི་ལམ་སྟོན་འཇུག་ཐུབ་པའི་རེ་བ་སྙན་སེང་དང་མགོན་པོ་མཆོག་ནས་ལམ་སྟོན་ཞུས་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་སྐུ་ཞབས་མཱ་ཏིན་ལུ་ཐར་ཀིང་གསུམ་པ་དང་ཁོང་གི་ནང་མི་ཡོངས་ཀྱིས་༸གོང་ས་མཆོག་ནས་འགྲོ་བ་མི་རིགས་གཅིག་མཚུངས་ཀྱི་བཀའ་སློབ་སྩལ་བ་དེ་དག་ཀྱང་ཁོང་རྣམ་པས་ངོས་ལེན་བྱེད་ཀྱི་ཡོད་པ་གསུངས་གནང་སོང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ཐོག་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024དང་2025ལོའི་སྔོན་རྩིས་འགོད་འབུལ་ཁྱོན་བསྡོམས་ཧིན་སྒོར་ས་ཡ་3331.55ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ནས་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2024དང་25ལོའི་སྔོན་རྩིས་འགོད་འབུལ་ཞུས་པའི་ནང་། བཀའ་དྲུང་ཡིག་ཚང་གི་ཆབ་སྲིད་ཀྱི་འགྲོ་གྲོན་ཚུད་པའི་ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་ལ་ཁྱོན་ས་ཡ་595དང་34000དང་། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་ལ་ཁྱོན་ས་ཡ་406དང་71000། སྤྱི་ཚོགས་བདེ་དོན་དང་འབྲེལ་བའི་འགྲོ་གྲོན་ལ་ཁྱོན་ས་ཡ་2329དང་50000བཅས་སྡེ་ཁག་གསུམ་དུ་བཀར་བའི་འགྲོ་གྲོན་ཁྱོན་བསྡོམས་ས་ཡ་3331.55འཆར་འབུལ་ཞུས་ཡོད་ཅིང་། དེ་དང་སྦྲགས་ལས་ཉིན་རིམ་པས་སྔོན་རྩིས་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་དང་། དེ་བཞིན་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་ལ་བགྲོ་གླེང་དང་གཏན་འབེབས་བཅས་གནང་རྒྱུ་ཡིན་པ་རེད། ད་ལྟའི་ཆར་རྒྱ་གཞུང་གིས་བོད་ཁམས་སྡེ་དགེ་ཁུལ་གྱི་བོད་མི་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཐད་ལ་ནེ་དར་ལེནྜ་གྱི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཝིམ་གྷིར་ཚ་མཆོག་གིས་འབོད་སྐུལ་གནང་ཡོད་པ་རེད། ནེ་དར་ལེནྜ་གྱི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཀྱི་སྐུ་ཞབས་ཝིན་ཇེ་རིས་ལགས་ཀྱིས་ཉེ་ལམ་བོད་སྡེ་དགེ་ཁུལ་གྱི་ད་ལྟའི་ཛ་དྲག་གི་གནས་སྟངས་ཐད་ཐུགས་འཚབ་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་སྡེ་དགེ་ཁུལ་དུ་ཆུ་མཛོད་གསར་རྒྱག་གི་ལས་གཞིའི་ཁྲོད་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བོད་པའི་དགོན་སྡེ་དྲུག་དང་གྲོང་གསེབ་གཉིས་བཅས་གཏོར་བཤིག་གཏོང་སྲིད་པའི་ཉེན་ཁར་བོད་མི་རྣམས་ནས་ངོ་རྒོལ་ཞུ་གཏུག་གནང་བ་དེར། རྒྱ་ནག་གཞུང་ངོས་ནས་བོད་མི་མང་དག་ཅིག་འཛིན་བཟུང་བྱས་ཡོད་པ་དེ་དག་ལ་ཐུགས་འཚབ་གནང་འདུག་པ་མ་ཟད། བཀག་ཉར་འོག་ཡོད་པའི་སྨྲ་བརྗོད་རང་དབང་ལོངས་སུ་སྤྱོད་མཁན་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། ནེ་དར་ལེནྜ་གྱི་གཞུང་གི་ངོས་ནས་བོད་མི་དེ་དག་ལ་གཞི་རྩའི་རང་དབང་ལ་རྒྱབ་སྐྱོར་ཡོད་ཅེས་ཁོང་རང་ཉིད་ཀྱི་སྤྱི་ཚོགས་དྲ་རྒྱ་X་སྟེང་དུ་སྤེལ་གནང་ཡོད་པ་རེད་འདུག། བོད་དོན་རྒྱབ་སྐྱོར་བ་ལ་དྭགས་བླ་མ་བློ་བཟང་ལགས་སྐུ་ཚེ་མ་ཟིན་པར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་སྤྱི་མོས་གཏན་འབེབས་གནང་ཡོད་པ་རེད། ཉེ་ལམ་ཕྱི་ཟླ་3པའི་ཚེས་16ཉིན་གྱི་སྔ་དྲོར་བོད་དོན་ཐོག་རྒྱབ་སྐྱོར་ཡུན་རིང་གནང་མཁན་ལ་དྭགས་བླ་མ་བློ་བཟང་ལགས་དགུང་ལོ་93ཐོག་ལྡི་ལིར་སྐུ་ཚེའི་འཕེན་པ་རྫོགས་པའི་གནས་ཚུལ་ཐོན་པ་དང་འབྲེལ་ནས། དེ་རིང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་གཉིས་པའི་ཐོག་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་བཞག་གནང་ཡོད་པའི་ནང་གསལ། དམ་པ་དེ་ཉིད་ཀྱི་རྨད་བྱུང་མཛད་རྗེས་རྣམས་ལ་གུས་བཀུར་ཆེ་བསྟོད་ཀྱི་བསྔགས་བརྗོད་ཞུ་རྒྱུ་དང་། གཞི་རྩའི་དམ་པ་ཁོང་ནི་རྒྱ་གར་གཞུང་གི་གལ་ཆེའི་ལས་སྣེ་མང་པོའི་ནང་ཕྱག་ལས་གནང་མྱོང་ཡོད་ཅིང་། ལྷག་དོན་དུ་བོད་མི་བཙན་བྱོལ་བ་ཐོག་མར་རྒྱ་གར་དུ་འབྱོར་སྐབས་ཁོང་ནི་བོད་པའི་གྲོགས་པོ་དང་སྣེ་ཤན་གནང་མཁན་ཐོག་མ་ཡིན་ལ། བོད་ཀྱི་རྩ་དོན་དང་བཙན་བྱོལ་བོད་མིའི་བདེ་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། རྒྱ་ནག་དང་ནིའུ་ཛི་ལན་གྱི་ཕྱི་སྲིད་བློན་ཆེན་གཉིས་ཝེ་ལིང་ཊོན་ལ་ཐུག་འཕྲད་བྱུང་སྐབས། ནིའུ་ཛི་ལན་གྱི་ཕྱི་སྲིད་བློན་ཆེན་ཝིན་སི་ཊོན་པི་ཊར་མཆོག་གིས་བོད་དང་ཤར་ཏུར་ཀི་སི་ཐན་ལ་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་སེམས་འཚབ་ཡོད་པ་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཁ་སང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས་ནིའུ་ཛི་ལན་གྱི་ཕྱི་སྲིད་བློན་ཆེན་ཝིན་སི་ཊོན་པི་ཊར་མཆོག་དང་མཇལ་འཕྲད་བྱུང་སྐབས། རྒྱལ་ཁབ་ཕན་ཚུན་གཉིས་བར་ཚོང་གི་འབྲེལ་བ་ཟབ་ཏུ་གཏོང་རྒྱུའི་གྲོས་མོལ་དང་། དེ་བཞིན་ཝིན་སི་ཊོན་པི་ཊར་མཆོག་གིས་བོད་དང་ཧོང་ཀོང་། ཤར་ཏུར་ཀི་སི་ཐན་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་ཁོང་གི་བློ་འཚབ་གསལ་སྟོན་བྱས་ཡོད་པ། ཁོང་གི་ཐུག་འཕྲད་འདི་ཡི་གསར་འགོད་བསྒྲགས་གཏམ་ནང་བཀོད་ཡོད་འདུག། གཞི་རྩའི་ནིའུ་ཛི་ལན་གྱིས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐད་དུས་བཀག་བསྐྱར་ཞིབ་ནང་བོད་དོན་ཐོག་རྒྱབ་སྐྱོར་བྱས་ཡོད་པ་རེད་ལ། འོན་ཀྱང་ཡུལ་གཉིས་ཀྱི་ཚོང་ལས་འབྲེལ་བ་ཟབ་ཏུ་གཏོང་རྒྱུའི་འཆར་གཞི་དང་ནིའུ་ཛི་ལན་གྱིས་རྒྱ་ནག་གཅིག་གི་སྲིད་བྱུས་ལ་ངོས་ལེན་བྱེད་ཀྱི་ཡོད་ལུགས་རྒྱ་ནག་གི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་ཡོད་པ་རེད་འདུག། གཞན་ཡང་ཐེངས་འདིའི་ཝང་དབྱི་ཡི་ནིའུ་ཛི་ལན་ལ་གཞུང་འབྲེལ་ཕྱོགས་བསྐྱོད་དེ་ཕྱི་ལོ་2017ནས་བཟུང་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་དང་། ཁོང་གིས་ནིའུ་ཛི་ལན་གྱི་སྲིད་བློན་ཁྲིས་ཊོ་ཕར་ལག་སན་དང་ནིའུ་ཛི་ལན་གྱི་ཚོང་འབྲེལ་སྲིད་བློན་ཊོཌ་མེག་ལེ་བཅས་དང་ལྷན་དུ་ཐུག་འཕྲད་བྱས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།